རྣམ་པ་ཚོ། ད་ལོ་2026 ཕྱི་ཟླ་5པའི་ཚེས་26རེད། 27རེད་ཅེས་རེད། བསམ་དོན་ཆུང་ཆུང་ཅིག་ཞུ་བ་ཡིན། ད་དེ་བོད་པ་ཡིན་པའི་ཆ་ནས་དེ་ནི་མ་ཞུ་བསམ་གྱི་ཡོད་པ་ཡིན་ཙང་། མ་ཞུ་རང་ཞུ་ཡིན། དམིགས་བསལ་གྱི་ང་རང་དོ་སྣང་གཏད་དུས་བྱེད་ཀྱི་ཡོད་པའི་ཁོངས་རེད། དེ་འདྲའི་ཐོག་ནས་མ་ཞུ་རང་ཞུ་ཡིན། ད་བོད་པ་དེ་བོད་པ་སྙིང་རྗེ་བོད་མི་མང་དེ་དཔེ་མ་སྲིད་ཀྱི་ཉམ་ཆུང་རེད། དེའི་སྒང་ལ་ག་རེ་བཤད་བཤད་རེད། སྒང་ནས་མར་ག་རེ་བཤད་བཤད། བཟོ་ལྟ་ག་རེ་བཟོས་བཟོས་རེད་དེ། ད་ང་ཚོ་བཟོས་ན་བསམ་བསམ་རེད། འདི་བཟོས་ན་བསམ་བསམ་རེད་ནི་དེ་མི་འདུག་ད་ཡིན་ནའི་དམངས་གཙོ་རེད། གང་ནས་ག་རེ་གནང་གི་ཡིན་ན་ཡང་དམངས་གཙོ་རེད། མ་གི་ནས་གཤམ་ནས་བསམ་ཚུལ་ཞུས་པ་ཡིན་ན་ཡང་དེ་དམངས་གཙོ་རེད་བ། ད་སོ་སོ་སོ་འདོད་པའི་ཐོག་རེད། ད་སྔོན་མ་1959ལ། རྒྱ་གར་ལ་འབྱོར་ནས་བོད་གཞུང་ཟེར་མཁན་དེ་བོད་དུ་གནས་མ་ཐུབ་པ། ཉེན་ཁ་ཆེན་པོ་ཅིག་ཐོག་ནས་ཆོས་ཐོག་ལ་ཡོང་ནས་ཨ་ནི་དབུ་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་གནང་ནས་བོད་གཞུང་ཟེར་མཁན་ཅིག་བཙུགས་པ་རེད། རྒྱ་གར་དགའ་གི་ཡོད་མ་རེད། རྒྱ་མི་དགའ་གི་ཡོད་མ་རེད། མི་དགའ་ཡོང་མི་དགའ་རུང་བོད་གཞུང་ཟེར་མཁན་དེ་བཙུགས་པ་རེད། བོད་གཞུང་ཟེར་བཏགས་པ་རེད། ལོ་10ཙམ་ཅིག་ད་ག་རང་གནས་རེད། བཅུ་ག་ཚོད་ན་ད་མང་པོ་ཅིག་གནས་རེད། དེ་འདྲའི་གཅིག་ལ་ཟམ་གདོང་སྤྲུལ་སྐུ་ཡར་གོ་ས་འཕར་ནས་ཡི་གེ་ཡར་འཕར་བའི་སྐབས་ལ་སྐབས་ཅིག་ལ་ཨ་ནི་འགྱུར་བ་ཅིག་ཆེན་པོ་ཅིག་ཕྱིན་བྱས། ག་རེ་ཟེར་དགོས་རེད། སྒྲིག་འཛུགས་ཟེར། དབུས་བོད་མིའི་སྒྲིག་འཛུགས་ཟེར་ཅིག་ལ་བསྒྱུར། བོད་གཞུང་ཟེར་མཁན་དེ་མེད་པ་བྱས། བོད་གཞུང་ཟེར་མཁན་དེ་ལབ་ན། དེ་ནི་ཉེན་ཁ་ཁ་ཤས་ཐོག་ནས་ཆབ་སྲིད་ཀྱི་ཉེན་ཁ་དེ་འདྲའི་ཐོག་ནས་ལས་ཀ་བྱེད་པོ་བདེ་པོ་མི་འདུག་མདོག་མདོག་བྱས་ནས། ཨ་ནི། དབུས་བོད་མིའི་སྒྲིག་འཛུགས་ཟེར་ལབ་ན་ཡག་ག་ཡོད་པའི་བཟོ་འདྲ་ནི་དེ་ལ་འགྱུར་རེད། དེང་སང་དེ་བྱེད་དགོས་རེད། མི་ཚང་མ་གིས་མི་མང་པོ་ཞེ་པོ་ཅིག་དོ་སྣང་ཆེ་ཤོས་ཅིག་མ་གཏོགས་ཧ་གོ་རེད། ང་ཡིན་ན་ཐེངས་མ་མང་པོ་ཧ་གོ་སོང་། གོ་བ་མ་ཚད་བོད་གཞུང་གི་ཨ་ནི་གཞུང་དེ་མེད་པ་བཟོ་ཡ་འདི་ཧ་ཅང་གི་ནོར་བའི་བཟོ་འདྲ་ཞིག་ངས་མཐོང་བ་རེད། དེ་དུས་ང་རང་ཚོ་བོད་པ་ནང་དུ་ང་ཚོ་སྐད་ཆ་བཤད་རེས་བྱུང་བ་རེད། མང་པོ་བྱུང་བ་རེད། ད་དེ་ག་རེ་ཟེར་བ་རེད། དེ་བོད་དེ་སྔོན་མ་རྒྱལ་ཁབ་རང་བཙན་ཡིན་པའི་རྒྱལ་ཁབ་ཅིག་བྱས། དེ་རྒྱ་མི་གིས་ཐུབ་ཚོད་བཏང་ནས་ཟས་ནི་བོད་གཞུང་ཟེར་མཁན་དེ་གནས་མ་ཐུབ་པ། བོད་དུ་གནས་མ་ཐུབ་པ། དགོན་པ་དེ་ཚོ་རྩ་མེད་བཏང་། ལས་ཁུངས་དེ་ཚོ་རྩ་མེད་བཏང་། པེ་ཤག་དེ་ཚོ་བེད་སྤྱོད་བཏང་ཡ་མེད་པ་བཟོས། རྒྱ་མིས་པེ་ཤག་བཀལ་ཡོང་། བོད་པའི་ལས་བྱེད་དེ་ཚོ་བོད་གཞུང་གི་དང་བོད་གཞུང་གི་བཀའ་བཏང་ཡ་སོ་སོ་རྩ་བ་རང་མཚམས་འཇོག་བྱས། མཚམས་འཇོག་བྱས། མཚམས་འཇོག་མ་བྱས་པ་ཡིན་ན་བསད། བཙོན་ཁང་བཅུག་བྱེད་དགོས། ད་དེ་འདྲ་ཞིག་ཁུངས་མ་འཁྱོལ་དུས་རྒྱ་གར་སླེབས་ཏེ་རྒྱ་གར་སླེབས་ཏེ་བོད་གཞུང་ཟེར་མཁན་དེ་བཙུགས་ནས་ད་ང་ཚོ་གཅིག་བྱས་ཅིག་བྱས་རོགས། ད་དེ་འདྲའི་རྗེས་ལ་ལོ་མང་གི་གཞུག་གུ། དེ་ཡག་པོ་མི་འདུག་ཟེར་གྱིན་སྡུག་སོག་རྒྱབ་པ། ད་སྡུག་སོག་རྒྱབ་མེད་ཟེར་གྱིན་ནི་དེ་འདྲ་རྣམ་པ་ར་ཅིག་བསྟན་དགོས་རེད། ཟམ་གདོང་རིན་པོ་ཆེ་གིས་སྟོན་གྱི་འདུག་བ། ད་མེད་ན། བོད་གཞུང་ཟེར་མཁན་འདི་སྡུག་སོག་རྒྱབ་མེད་ན། མཚན་འདི་མིང་འདི་བེད་སྤྱོད་གཏོང་གི་མེད་ན། ཨ་ནི་དཔེ་བཟང་རེད། གཏམ་བཟང་རེད། དགོས་པ་འདི་བྱུང་བ་རེད། བོད་མི་རིགས་དང་རྒྱལ་ཁབ་དེ་ལ་བོད་གཞུང་ཟེར་མཁན་ཅིག་དགོས་ཀྱི་ཡོད་རེད། དེ་དོན་དག་ཆེ་ཆུང་འགྲུབ་དང་མ་འགྲུབ་པ་དེ་སྐད་ཆ་ཡོད་མ་རེད། དེ་སྐུ་ཚབ་དེ་ཡིན་པ་དེ། སྐུ་གི་སྐུ་ཚབ་དང་གསུང་གི་གསུང་ཚབ་དེ་བྱུང་བ་རེད། དགོས་ཀྱི་ཡོད་རེད། ད་དེ་ཡི་ད་གནས་དེ་འཕྲོ་དེ་དེ་འདྲ་གནས་ཡོད་ན་ད་བེད་སྤྱོད་བཏང་དགོས། བོད་གཞུང་ཟེར་མཁན་དེ། གཞུང་ཚབ་ཡིན་ཟེར། ག་པར་ཡིན་ན་བོད་གཞུང་གི་གཞུང་ཚབ་ཡིན་ད་ཟེར་མཁན་འདི་ལབ་དགོས་ཀྱི་ཡོད་རེད། འདི་ལབ་མ་ཐུབ་པ་ག་རེ་བྱས་རེད། འདི་བོད་གཞུང་ཟེར་མཁན་འདི་ཡིག་ཆའི་ནང་ལ་བཀོད་དགོས་རེད། དེ་འདྲ་འགྲེལ་བཤད་རྒྱག་ཡ་གཅིག་པོ་རེད་མ། བོད་ཡིག་ཆའི་ནང་ལ་ཚང་མ་དེ་བཀོད་དགོས་རེད། དེ་དགའ་མཁན་ཧ་ཅང་གི་དགའ་མཁན་ཡོད་རེད། མི་དགའ་མཁན་ཡོད་རེད། འཛམ་བུ་གླིང་མི་ཡིས་ལྟ་གི་ཡོད་རེད། ལྟ་གི་ཡོད་རེད། ལྟ་དུས་ཁོང་ཚོ་ག་རེ་བྱེད་འདུག་ལྟ་གི་རེད་བ། ཡ་ཁོང་ཚོ་ཁ་ཤས་ཀྱིས་ཡ་དགོས་ཀྱི་འདུག་ཟེར་གི་ཟེར་གི་ཡོད་རེད། ཁ་ཤས་མི་དགོས་དགོས་མི་འདུག་ཟེར། ཁ་ཤས་རང་བཙན་དགོས་ཀྱི་འདུག་ཟེར་གི་ཡོད་རེད། ཁ་ཤས་དབུ་མའི་ལམ་དགོས་ཀྱི་ཡོད། ཁ་ཤས་རང་བཙན་དགོས་ཀྱི་མེད་ཟེར་ཟེར་མཁན་སོགས་མང་པོ་ཅིག་ལབ་འདུག་ཁོང་ཚོ་ཆགས་ཀྱི་མི་འདུག་བ་ཟེར། ཨོ་ཁྱེད་ཚོ་རང་བཙན་དགོས་ཀྱི་ཡོད་རེད། ཏན་ཏན་རག་གི་འདུག་བ། ཨོ་ད་དགོས་ན་སྔོན་མ་འདི་ང་ཚོ་རང་བཙན། ཁྱེད་ཚོ་སྔོན་མ་རང་བཙན་རེད། ད་ལྟ་རང་བཙན་དགོས་ཀྱི་ཡོད་ཟེར་ན་དེ་ཡིན་ད་ཡིན་ཟེར་མཁན་གྱི་མི་འཛམ་བུ་གླིང་ནང་ལ་ཡོད་རེད། རྒྱབ་སྐྱོར་བྱེད་མཁན་ཡང་ཡོད་རེད། གནས་དེ་ང་ཚོས་ཁྲིད་དགོས་རེད། ང་ཚོས་དང་པོ་ཞབས་འདྲེན་ཞུས་ན་ཡོང་གི་མ་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་གི་བོད་གཞུང་ཟེར་མཁན་དེ་བསྡུ་གསོག་བརྒྱབ་མེད་ན། ད་ཡིག་ཆའི་སྒང་ནས་སྟོན་དགོས་རེད། ཁ་ནས་གསུང་དགོས་རེད། བོད་གཞུང་ཟེར། ཨ་ནི་བོད་གཞུང་གི་གཞུང་ཚབ་ཟེར་མཁན་ཅིག་ཐོག་རེད། དེ་ལ་མཚན་ལྡན་ཞེ་པོ་ཅིག་ཡོད་རེད། ཚོགས་པ་ཅིག་གི་འགོ་བྱེད་མཁན་ཅིག་ན་མཚན་ལྡན་གང་ཡང་ཡོད་མ་རེད། ཁོ་ག་རེ་ཡིན་ག་རེ་མེད་ཧ་གོ་དགོས་ཡ་ཡོད་མ་རེད། བོད་གཞུང་གི་སྐུ་ཚབ་ཡིན་ཟེར་དང་། བོད་གཞུང་གི་དོན་གཅོད་ཡིན་ཟེར་སོགས་པ། བོད་གཞུང་གི་ལས་བྱེད་ཡིན་ཟེར་ཡིན་ན། ཁོ་རང་མིང་ཁོ་རང་རང་ནས་བོད་གཞུང་ཟེར་མཁན་དེ། བོད་གཞུང་ཟེར་མཁན་དེ་ནི་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་བློས་བཏང་ཡ་རྩ་བ་རང་ནས་མ་རེད། དེ་རྩ་བ་རང་ནས་མཐོང་མི་ཐུབ། ཆབ་སྲིད་འཁྲབ་མཁན་ཚོས་དེ་འདྲས་སེ་འཁྲབ་པ་ཡིན་ན། དེ་ག་རེ་ཡིན་ན་ཟེར་ནས། ད་ག་རེ་རེད་ཅེས་ཟེར་ན་ཟེར་ནས། རྒྱུ་མཚན་འཚོལ་ག་འགྲོ་དུས་རྒྱུ་མཚན་རྙེད་ཀྱི་མི་འདུག་བ། རྒྱུ་མཚན་མི་འདུག་བ། ལོ་སྟོང་ཕྲག་མང་པོ་གནས་པའི་རྒྱལ་ཁབ་དང་མི་རིགས་གནས་པ་དེ་གི་ས་ཆ་ཕོག་ནས། ད་དེ་གི་སྐྱབས་བཅོལ་ནང་ལ་བོད་གཞུང་ཟེར་མཁན་གྱི་བཙུགས་པ་ཡིན་ན། སྐྱབས་བཅོལ་བའི་བཙུགས་པ་དེ་བཙུགས་ཐུབ་པ་དེ་དཔེ་མ་སྲིད་ཡག་པོ་རེད་པ། འཛིན་སྐྱོང་བྱེད་པ་དེ་དཔེ་མ་སྲིད་ཡག་པོ་རེད་པ། དེ་དགོས་ཡ་ཅིག་རེད་མ་གཏོགས་གཡུག་བཞག་ཡ་ཅིག་མ་རེད་པ། དེ་ཡིན་དུས་དེ་ཡོད་ན་ད་བེད་སྤྱོད་བཏང་རོགས་གྱིས། འོ། བེད་སྤྱོད་བཏང་རོགས་གྱིས། དེར་བྱེད་རོགས་གྱིས། གསུང་ཡས་དང་གནང་ཡས་དེ་མ་འདྲ་མ་འདྲ་མེད་པ་བྱས་བྱས། ད་བོད་མི་མང་དེ་དངོས་གནས་དྲང་གནས་ཀྱི་ཉམ་ཆུང་རེད། གང་བཤད་བཤད་ཀྱི་བཟོ་རེད་ཅིག་ཚིག་ཡར་བསྒྱུར་མར་བསྒྱུར། ཕར་སྤོས་ཚུར་སྤོས། དེ་འདྲའི་གི་རྩེད་མོ་མ་རྩེ་བའི་བྱས་བྱས། ཁ་རི་ཁ་ཐུག་དྲང་པོ་དྲང་རྐྱང་ལངས་དགོས་པ་དེ། ལངས་དགོས་ཡ་དེ་ཏན་ཏན་ཏིག་ཏིག་གི་ཐོག་ནས་ལངས་དགོས་ཀྱི་ཡོད་པ་ཅིག་མི་རིགས་ཅིག་དང་རྒྱལ་ཁབ་ཅིག་དགོས་ཀྱི་འདུག་མི་ལ་མི་ཚེ་ཡོད་རེད། མི་ཚེ་རིང་ཐུང་ཡོད་རེད། སོ་སོའི་རིང་ཐུང་ལ་དཔག་པའི། ང་ཚོ་ཤི་བ་ཡིན་ན། ང་ཤི་བ་ཡིན་ན། མི་གཞན་དག་ཡོད་རེད། བོད་པ་གཞན་དག་ཡོད་རེད། ས་ཡ་མང་པོ་སྐྱེས་ཡོང་གི་རེད། བོད་པའི་མི་དེ་མང་རུ་འགྲོ་གི་ཡོད་རེད། མི་རིགས་གལ་ཆེན་པོ་མ་རེད་མ་གསུང་ཨ། ས་མཚམས་གལ་ཆེན་པོ་མ་རེད་མ་གསུང་ཨ། རང་བཙན་གལ་ཆེན་པོ་མ་རེད་མ་གསུང་ཨ། རྒྱ་མིའི་འོག་ལ་བསྡད་འདོད་ཡོད་ཟེར་དེ་འདྲ་མ་གསུང་ཨ། སྐུ་མཁྱེན། གང་ཡིན་ཟེར་གོ་རེད།